ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་18ཉིན་མོ་དེ་ལ། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཌོ་ནལ་ཁྲོམ་ཕུ་གཉིས་ཐུག་རྒྱུ་བྱས་ནས་ནི་ཛེ་ལན་སི་ཀི་ཨ་རི་ནང་ལོགས་ལ་སླེབས་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། རེད་དེ་ད་ད་ལྟ་ཁོང་གཉིས་ཐུག་ནས་ནི་ཀྱི་གནས་ཚུལ་ག་རེ་བྱུང་ཡོད་མེད་དེ་ཐོན་གི་ཡོད་མ་རེད། ད་སྤྱིར་བཏང་གི་ཤར་ཕྱོགས་ནུབ་ཕྱོགས་དེ་ཚོ་བར་ལ་དུས་ཚོད་དུས་ཚོད་ཁྱད་པར་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ཁོ་གཉིས་མ་ཐུག་སྔོན་གྱི་ཉི་མ་གཅིག་གི་སྔོན་ལ། ད་ལྟ་ཌོ་ནལ་ཁྲོམ་ཕུ་དང་དེ་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ཀྱི་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་གི་ཐོག་ལས་གནས་ཚུལ་སྤེལ་བར་ལྟ་བ་ཡིན་ན། ཨ་ནི་ད་རེས་ཁོ་གཉིས་ཐུག་རྒྱུ་གི་ཐོག་ནས་ད་ཅིག་ཞི་འགྲིག་ཟེར་ན་མི་འདུག་གང་ལྟར་དེ་འདྲའི་མོས་མཐུན་ཆེན་པོ་གང་ཡང་མི་ཡོང་རྒྱུ་ལ་སྔ་ལྟས་འདྲ་མ་སོང་ན་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་འགྲོ་བསྡད་པ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ནི་ཡུ་ཁུ་རེན་གྱི་སྲིད་འཛིན་མཉམ་དུ་ལས་ད་ལྟ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་འགོ་ཁྲིད་སུ་སུ་སླེབས་ཡོད་མེད་ཟེར་རྒྱུ་རང་དེ་ཚོ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་དེ་རིང་ཕྱི་ཟླ་8པའི་ཚེས་པ་18ཉིན་མོ་དེ་ལ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་དང་ཛེ་ལན་སི་ཀི་གཉིས་ཐུག་རྒྱུ་དེ་འདྲ་རེད་བསྡད་པ་རེད། ཡིན་པ་ཡིན་ད་ཁོ་གཉིས་མ་ཐུག་པའི་སྔོན་ལ་ཁོ་གཉིས་རང་རང་སོ་སོ་གི་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་ལྟ་བ་ཡིན་ན། ཨ་ནི་ཁོ་གཉིས་ཀྱི་སྐད་ཆ་དེ་འདྲ་ཡིན་ན་འགལ་ཟླ་དང་ཨ་ནི་ལྡོག་ཕྱོགས་ཅིག་རེད་མ་གཏོགས་པའི་གི་མཐུན་པའི་གི་ཆ་གང་ཡང་མེད་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་ལྟ་བ་ཡིན་ན་ཁོ་གཉིས་ཐུག་རྒྱུ་དེ་ཐུག་པ་ཙམ་འདྲ་ཅིག་རེད་མ་གཏོགས་པའི་གི་ཨ་ནི་མཇུག་འབྲས་གང་ཡང་མི་ཡོང་ཡ་གི་ཨ་ནི་ཅིག་སྔ་ལྟས་འདྲ་མ་སོང་ན་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཕྱི་ཟླ་8པའི་གི་ཚེས་པ་17ཉིན་མོ་དེ་ལ་ཁོ་རང་གཉིས་ཀས་སྤྱི་ཚོགས་ཀྱི་དྲ་རྒྱ་ཐོག་ལས་གནས་ཚུལ་སྤེལ་བ་བྱས་པ་ཡིན་ན། ད་ཌོ་ནལ་ཁྲོམ་ཕུ་གིས་ག་རེ་ཅིག་བྲིས་འདུག་ཟེར་དུས་ཙམ་པ། ད་དམག་འཁྲུག་མཇུག་སྒྲིལ་ཡ་ལ་ཨ་ནི་ཅིག་ད་རེས་ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་དངོས་གནས་དྲང་གནས་ཀྱི་དམག་འཁྲུག་མཇུག་སྒྲིལ་ཡ་གི་འདོད་པ་ཡོད་པ་ཡིན་ན། ཨ་ནི་དམག་འཁྲུག་མཇུག་དེ་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་མཇུག་སྒྲིལ་ཡ་གི་མཇུག་སྒྲིལ་ཐུབ་ཡ་གི་གནད་དོན་དེ་འདྲ་བྱུང་སོང་ཟེར། གལ་སྲིད་ཁོ་འདོད་པ་མེད་ནས་ཨ་ནི་དམག་འཁྲུག་དེ་ད་མུ་མཐུད་ནས་རྒྱག་གི་ཡིན་ན་ཨ་ནི་གནས་ཚུལ་ལོགས་ཀ་རེད་ཟེར་ཡ་གི་སྐད་ཆ་དེ་འདྲ་ཅིག་བཤད་ཀྱི་འདུག་དེ་དང་མཉམ་དུ་ལ་ཌོ་ནལ་ཁྲོམ་ཕུ་གིས་ཅི་བཤད་འདུག་ཟེར་དུས་ཙམ་པ་ཡུ་ཁུ་རེན་ཟེར་རྒྱུ་དེ་བྱང་ཆིངས་སྒྲིག་འཛུགས་ནས་འཛུལ་ཡ་དེ་དང་གཅིག་ཨ་ནི་ཁི་རི་མི་ཡ་ཟེར་རྒྱུ་2014ལོ་ལ་ཤོར་སོང་བའི་གི་ས་ཆ་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་བསྡད་པ་དེ་གཉིས་དེ་ཚུར་ལེན་རྒྱུ་ཟེར་གི་རེད་བ། ས་ཆ་འདི་ཚུར་ལེན་རྒྱུ་དང་ཨ་ནི་ཡུ་ཁུ་རེན་དེ་བྱང་ཆིངས་སྒྲིག་འཛུགས་ནང་འཛུལ་རྒྱུ་དེ་ཚོ་ཨ་ནི་ཕར་བཞག་ཤོག་ལོ། ད་རྡོག་རྡོག་ཅིག་བཤད་ཡོད་ཟེར་ན་དེ་ཚོ་ཡོང་རྒྱུ་མེད་པ་རེད་ཟེར་ནས་ཁོ་རང་གིས་སྐད་ཆ་དེ་འདྲ་ཅིག་བཤད་ཡོད་པ་དང་མཉམ་དུ་དམིགས་བསལ་གྱི་ཁི་རི་མི་ཡ་ཟེར་རྒྱུ་2014ལོ་ཤོར་འགྲོ་རྒྱུ་དེ་འདྲ་ཡིན་ན་ཁོ་རང་གིས་ཡང་ཨ་རི་གི་སྲིད་འཛིན་ཟུར་པ་ཨོ་བྷ་མ་ལ་སྐྱོན་འཛུགས་ཆེན་པོ་བྱས་འདུག་བ། དེ་ཨོ་བྷ་མ་གིས་སྤྲད་པ་རེད་ཟེར་ནས་ཁོ་དེ་འདྲ་སྐྱོན་འཛུགས་བྱས་དེ་སྤྱིར་བཏང་ཁོ་གིས་ཨ་རི་གི་སྲིད་འཛིན་ཟུར་པ་དེ་ཚོར་དཔེ་མི་སྲིད་ཀྱི་སྐྱོན་བརྗོད་ཆེན་པོ་བྱས་དེ་འདུག་བ། ཨ་ནི་ཁོ་རང་གི་སྔོན་གྱི་ཇོ་བྷའི་ཌེན་ཡིན་ན་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དེ་དམག་འཁྲུག་སློང་མཁན་གཙོ་བོ་ཅིག་ད་ཇོ་བྷའི་ཌེན་གྱི་དམག་འཁྲུག་རེད་མིན་ཁོ་གི་མིང་ཟེར་ཡ་འདྲ་ད་དེ་འདྲ་གི་སྐད་ཆ་དཔེ་བཤད་བསྡད་ཀྱི་འདུག་བ། ཁོ་སྐྱོན་འཛུགས་ཆེན་པོ་གི་ཐོག་ནས། དེ་ཡིན་ཙམ་པ་ད་ལྟ་ཁི་རི་མི་ཡ་ཟེར་ཡ་དེ་འདྲ་ཡིན་ན་ཨ་ནི་2014ལོ་ལ་ཨོ་བྷ་མ་གིས་སྤྲད་བཞག་འཇོག་རེད་ཟེར་ནས་ཁོ་སྐྱོན་བརྗོད་ཆེན་པོ་བྱས་བསྡད་དུས་ཨ་ནི་དེ་ཚོ་ཚུར་ལེན་ཡ་ལ་ཨ་ནི་ཅིག་བསམ་བློ་རྩ་བ་ཉིད་ནས་མ་གཏོང་ཟེར་ཡ་ཅིག་རེད་བ། ད་རེ་བ་ཡོད་མ་རེད་ཟེར་རྒྱུ་གི་ད་སྐད་ཆ་དེ་འདྲའི་ཅིག་གནས་ཚུལ་མང་པོ་ནང་ལོགས་གནད་འགག་ཆེ་ཤོས་གཉིས་འདྲ་དེ་དེ་གཉིས་ཀྱིས་བྲིས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་གནད་དོན་དང་པོ་དེ་ལ་ལྟ་བ་ཡིན་ན་ཁོ་གཉིས་བར་ལ་དེ་སྔོན་ཨ་ནི་ཅིག་བྱུང་བའི་གི་ད་གྲོས་འཆར་གནད་དོན་གཙོ་བོ་དྲུག་འདྲ་ཅིག་གསང་བ་ཕྱི་གྱར་གྱི་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་ནང་ལོགས་ཅིག་ལྟ་བ་ཡིན་ན་ཕལ་ཆེ་བ་དེ་ར་ཤི་ཡ་ལ་དགོས་ཡ་རྐྱང་རྐྱང་རེད་མ་གཏོགས་པའི་གི་ཡུ་ཁུ་རེན་གྱི་བསམ་པ་དང་ཡུ་ཁུ་རེན་ལ་ཕན་པའི་གི་གནད་དོན་ཧ་ཅང་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་འདི་གི་ཐོག་ནས་ཁོ་སྐད་ཆ་དང་པོ་དེ་གི་ཐོག་ནས་ཁོ་རང་ཨ་ནི་པུ་ཏིན་དང་མཉམ་དུ་ལས་ཕི་ནང་ལ་ཨ་ལ་སི་ཀ་ནང་ཐུག་ནས། ཨ་ནི་གནད་དོན་དྲུག་འདི་ཁོ་གིས་ཁས་ལེན་བྱས་ཡོད་པ་དེ་གསལ་པོ་ཅིག་ཆགས་བསྡད་པ་དེ་འདྲ་རེད། ད་དེ་ཁོ་ཁས་ལེན་བྱས་རེད། ཁོ་ཁས་ལེན་བྱས་ཡིན་ཟེར་ནས་དེ་གསལ་བསྒྲགས་གཏོང་གི་མ་རེད་བ། དེ་རྒྱུ་མཚན་ཅི་རེད་ཟེར་ན་ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཀྱི་ཁེ་ཕན་གྱི་ཆེད་དུ་ཁོ་གསང་བ་བྱས་ནས་ད་ཁོ་གཉིས་ཀྱི་ཁེ་ཕན་ཆེད་དུ་ཡུ་ཁུ་རེན་དེ་ཕར་བེད་སྤྱོད་གཏོང་ནས་དེ་ནས་ཡུ་ཁུ་རེན་དེ་ད་ར་ཤི་ཡ་གི་ཅི་ཟེར་གི་རེད། ཁོ་དགོས་པ་ཡིན་ཨ་མི་རི་ཀ་གིས་སྒྲུབ་ཐུབ་སོང་བ་ཡིན་ན་དེ་ར་ཤི་ཡ་ལ་དགོས་ཡ་དེ་རག་འགྲོ་གི་ཡོད་རེད། ཨ་མི་རི་ཀ་ལ་དགོས་ཡ་གི་ཨ་ནི་ར་ཤི་ཡ་དང་མཉམ་དུ་ལས་འབྲེལ་བ་གསར་པ་བཙུགས་རྒྱུ་གི་ད་དེ་འདྲ་གི་ཁེ་ཕན་གི་ཐོག་ནས། ཨ་ནི་ཁོ་རང་གི་ད་ཡུ་ཁུ་རེན་གྱི་དངོས་ཡོད་གནས་སྟངས་དང་བདེན་པ་ཟེར་རྒྱུ་དེ་ལ་རྩ་བ་ཉིད་ནས་བརྩི་གི་མེད་པའི་གི་ཐོག་ནས་ཨ་ནི་གནས་སྐབས་ཀྱི་ཁེ་ཕན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་བདེན་པ་མ་ཡིན་པའི་གི་བྱ་སྤྱོད་མང་པོ་ཅིག་སྤེལ་བསྡད་པའི་གི་གནས་ཚུལ་དེ་གསལ་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དང་མཉམ་དུ་ལ་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་གི་ད་ཡུ་ཁུ་རེན་དེ་ བྱང་ཆིངས་སྒྲིག་འཛུགས་ནང་འཛུལ་རྒྱུ་མེད་རྒྱུ་དང་ཁི་རི་མི་ཡ་དེ་ཚོ་ཚུར་ལེན་རྒྱུ་མེད་རྒྱུ་གི་ཐོག་ནས་བཤད་ཡོང་དུས་ཙམ་པ་ཨ་ནི་ལོ་རྒྱུས་ལ་རང་བཞིན་གྱི་ཨ་ནི་རྒྱབ་འགལ་གྱི་སྐད་ཆ་ཅིག་རེད་མ་གཏོགས་པའི་གཞན་གང་ཡིན་པ་གང་གས་ཀྱི་མ་ཡིན་པ། རྒྱུ་མཚན་ཅི་རེད་ཟེར་ན་ཡུ་ཁུ་རེན་དེ་ཏག་ཏག་གི་རང་བཙན་གྱི་རྒྱལ་ཁབ། རང་བཙན་རྒྱལ་ཁབ་ཡིན་ན་ཁོ་བྱང་ཆིངས་སྒྲིག་འཛུགས་ནང་ལ་འཛུལ་ཆོག་དང་མི་ཆོག་ཟེར་རྒྱུ་ཁོ་རྒྱལ་ཁབ་ཀྱི་ཁེ་ཕན་དང་བདེ་འཇགས་ཀྱི་ཆེད་དུ་བསམ་བློ་བཏང་ནས་ཅིག་ཐག་གཅོད་ཐུབ་ཡག་གི་དབང་ཆ་ཡོད་པའི་གི་དེ་འདྲ་ཅིག་གནད་དོན་ཅིག་ཆགས་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་དེ་ཁོ་གི་བརྩི་བཀུར་མེད་པའི་གི་ཐོག་ནས་སྐད་ཆ་བཤད་རྒྱུ་དང་གཅིག་རེད། གཉིས་པ་དེ་ནི་ཁི་རི་མི་ཡ་ཟེར་རྒྱུ་ཚུར་ལེན་མི་ཐུབ་རྒྱུ་དེ་བཞག་ཤོག་ཟེར་ཡ་དེ་ཚོ་ཡིན་ན་ཡུ་ཁུ་རེན་གྱི་དམིགས་བསལ་གྱི་ས་ཆ་གི་བདག་དབང་ཤོར་ནས་བཙན་བཟུང་བྱས་ཟིན་པའི་གི་ད་བཙན་འཛུལ་པ་དེ་འདྲ་ཅིག་ལ་ཁོ་གི་རྒྱབ་སྐྱོར་བྱས་ནས་ད་ཉམ་ཆུང་གི་རྒྱལ་ཁབ་འདི་ལ་ཁོ་གི་མཐོང་ཆུང་ཟེར་ན་མི་འདུག་ཁྱད་གསོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་མ་གཏོགས་གཞན་པ་གང་ཡང་མིན་པའི་གི་དེ་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་པ་དེ་རེད། ད་དེ་དང་མཉམ་དུ་ལ་ཛེ་ལན་སི་ཀི་གིས་དེ་ལ་དཔག་པའི་གི་ཕར་ལན་འདེབས་བྱེད་བཞིན་འདུག་ཟེར་དུས་ཙམ་པ་ད་ཁོ་གི་སྔོན་མ་ནས་བཤད་བསྡད་པའི་གི་ཨ་ནི་ས་ཆ་ཕར་ཚུར་སྤྲད་རྒྱུ་གི་དེ་འདྲ་གི་ཐོག་ནས་ཐ་ན་ཅིག་ཚད་གཞི་ཆུང་ཆུང་དེ་ནི་ཨིན་ཆི་ཟེར་ཡ་དེ་འདྲའི་ཙམ་ཅིག་ཡང་ཨ་ནི་ཅིག་རྩ་བ་ཉིད་ནས་ར་ཤི་ཡ་ལ་སྤྲད་གི་མིན་ཟེར་ནས་དེ་མ་སྤྲད་ནས་མཐའ་མ་ཁོ་རང་ཚོ་ག་རེ་བྱེད་དགོས་ན་ཅིག་ད་བྱས་ནས་ཅིག་ས་ཆ་དེ་སྲུང་སྐྱོབ་བྱེད་རྒྱུ་རེད་མ་གཏོགས་པའི་གི་ཨ་ནི་ཅིག་དེ་འདྲ་གི་ཐོག་ནས་ར་ཤི་ཡ་ལ་ས་ཆ་དེ་འདྲ་ཙམ་ཅིག་རྩ་བ་ཉིད་ནས་སྤྲད་གི་མིན་ཟེར་རྒྱུ་འདི་ཁོ་རང་གིས་བཀོད་ཡོད་པ་དང་མཉམ་དུ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ་ཨ་ནི་ཅིག་ཁོ་རང་ཚོ་གི་ས་ཆ་དེ་འདྲ་ཡིན་ན་གཙོ་བོ་ཡུ་ཁུ་རེན་གྱི་རྩ་ཁྲིམས་གཞི་བཟུང་གི་ཐོག་ནས་ངེས་པར་དུ་སྲུང་སྐྱོབ་བྱེད་དགོས་ཟེར། རྩ་ཁྲིམས་དེ་འདྲ་ཡིན་ན་1991་ལོ་ཡུ་ཁུ་རེན་དེ་རང་བཙན་ཐོབ་པའི་རྗེས་ནས་དེ་ནས་དམིགས་བསལ་གྱི་ཁོ་རང་ཚོ་གི་ས་ཆ་གི་བདག་དབང་དང་དེ་ཚོ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱི་གི་ས་ཐིག་བཟོས་ཀྱི་ཡོད་རེད། དེ་ཚོ་ཚང་མ་རྩ་ཁྲིམས་ནང་ལ་ཚུད་དེ་ཡོད་རེད་བ། དེ་ཙམ་པ་ད་ཆེ་སྲིད་ས་ཆ་ད་ལྟ་གི་བཤད་བསྡད་པའི་གི་ཌོ་ནལ་ཊམ་གིས་བཤད་བསྡད་ཀྱི་དེ་ཚོ་གི་ཕར་ཡུ་ཁུ་རེན་གྱི་ངོས་འཛིན་བྱས་ནས་ར་ཤི་ཡ་ལག་པ་ལ་ད་ཅིག་སྤྲད་བརྒྱབ་པ་ཡིན་ན་དེ་རང་བཞིན་གྱི་ཡུ་ཁུ་རེན་གྱི་རྩ་ཁྲིམས་ལ་འགལ་ཟླ་ཆགས་འགྲོ་གི་གཏོར་བཤིག་གཏོང་རྒྱུ་གི་དེ་འདྲ་གི་གནད་དོན་ཅིག་རང་བཞིན་གྱི་ཆགས་འོང་བ་དང་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཁོ་རང་ཚོ་རང་བཙན་ཐོབ་ཚར་བའི་གི་རྗེས་ལ་ད་ས་ཆ་དེ་ཚོ་ཡིན་ན་ཁོ་རང་ཚོ་གི་ཅིག་རང་བདག་གི་ས་ཆ་ཅིག་རེད་མ་གཏོགས་པའི་གི་དེ་གཞན་པ་གི་གནོན་ཤུགས་དང་ད་མིང་ཙམ་གི་དབང་ཆ་ཡོད་ཀྱི་ཟེར་ཡོད་རེད་པ། སྔོན་མ་བོད་ལ་ད་དབྱིན་ཇི་དེ་ཚོ་གི་མིང་ཙམ་གི་ཅི་ཟེར་གི་རེད་གོ་འདི་ཡོད་ཚུལ། དབང་ཆ་ཡོད་ཚུལ་རྒྱ་ནག་ལ་དེ་འདྲ་མིང་སྤྲད་པར་ཟེར་ནས་དབྱིན་ཇི་དེ་འདྲའི་ལོ་རྒྱུས་ཡོད་རེད་པ། སུ་ཛི་རེན་ཊི་ལབ་ཡ། འོ་དེ་འདྲ་གི་རྩ་བ་ཉིད་ནས་མེད་པའི་གི་ཐོག་ནས་ཁོ་རང་ཚོ་རང་གི་རང་བདག་ལག་པ་ལ་ཡོད་བསྡད་དུས་དེ་རྩ་བ་ཉིད་ནས་མི་འགྲིག་ཚུལ་དེ་ལན་གསལ་པོ་ཅིག་ཌོ་ནལ་ཊམ་གི་ཡི་གེ་ལ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲའི་གནས་ཚུལ་གཅིག་རེད། གནས་ཚུལ་གཞན་པ་གཅིག་དེ་ཅི་རེད་ཟེར་དུས་ཌོ་ནལ་ཊམ་གིས་ཨ་ནི་གནད་དོན་ཁ་ཤས་ཅིག་ན་རྩ་བ་ཉིད་ནས་འགྱུར་བ་ནམ་ཡང་འགྱུར་བ་འགྲོ་གི་མ་རེད་ཟེར་ཡ་དེ་འདྲ་བཤད་འདུག་བ། Some things never change ལབ་ཡ་ཁོ་རང་གིས་དེ་འདྲ་བྲིས་ཡོད་པ་རེད། ད་དེ་ག་རེ་བཤད་གི་ཡོད་རེད་ཟེར་དུས་ཙམ་པ་ཨ་ནི་ར་ཤི་ཡ་གི་ལག་པ་ལ་ད་ཕར་ཁི་རི་མི་ཡ་ཟེར་ཡ་དེ་ཚོ་སྤྲད་རྒྱུ་དང་གཅིག་དེ་ཡོང་རྒྱུ་མེད་པ་དང་ཚུར་ལེན་རྒྱུ་དེ་ཨ་ནི་བྱང་ཆིངས་སྒྲིག་འཛུགས་དེ་ཚོ་ནང་ལ་ཡུ་ཁུ་རེན་འཛུལ་རྒྱུ་ཟེར་ཡ་དེ་ཚོ་འགྱུར་བ་འགྲོ་གི་མ་རེད་ཟེར་ཡ་གི་ད་དེ་འདྲ་གི་གནད་དོན་རིགས་དང་འབྲེལ་བའི་ཐོག་ནས་ཁོ་རང་གིས་དེ་འདྲའི་སྐད་ཆ་དྲིས་ཡོད་པའི་གནས་ཚུལ་རེད། དེ་ཙམ་པ་ཌོ་ནལ་ཊམ་དང་ད་ལྟ་ཨ་ནི་ཅིག་ཛེ་ལན་སི་ཀི་ཁོ་གཉིས་མ་ཐུག་པའི་ཉི་མ་གཅིག་གི་སྔོན་ལ་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཕར་ཚུར་སྐད་ཆ་བཤད་རེས་ཀྱི་བལྟས་པ་ཡིན་ན། ཁོ་གཉིས་ཐུག་ནས་ཨ་ནི་ཅིག་མཇུག་འབྲས་ཡག་པོ་ཅིག་གང་ཡང་མི་ཡོང་ཡ་ལ་སྔ་ལྟས་འདྲ་མ་སོང་ན་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་རེད། དེ་དང་མཉམ་དུ་ལ་ཡུ་རོབ་རྒྱལ་ཁབ་ད་ད་རེས་ཛེ་ལན་སི་ཀི་མཉམ་དུ་སུ་སུ་སླེབས་འདུག་ཟེར་དུས་ཙམ་པ་ཨ་ནི་དབྱིན་ཇི་གི་རྒྱལ་ཁབ་འགོ་ཁྲིད། ཧྥ་རན་སི་གི་འགོ་ཁྲིད། འཇར་མ་ནི་གི་འགོ་ཁྲིད། དེ་ནས་ཨི་ཊ་ལི་གི་འགོ་ཁྲིད། དེ་བཞིན་གྱི་བྱང་ཆིངས་སྒྲིག་འཛུགས་ཀྱི་གཙོ་འཛིན་དང་ཨ་ནི་ཡུ་རོབ་ལྷན་ཚོགས་ཀྱི་སྲིད་འཛིན་ཁོང་ཚོ་མི་དྲུག་དེ་ད་རེས་ཛེ་ལན་སི་ཀི་མཉམ་དུ་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་རེད་བསྡད་ཤག་དེ་ཡིན་ཙམ་པ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་ད་ཡིན་ན་གཙོ་བོ་དེ་ཡུ་རོབ་རྒྱལ་ཁབ་རེད་ནི་ལས་རེད། ཁོང་རང་ཚོ་གི་སྐད་ཆ་བཤད་རྒྱུ་དེ་ཅི་བཤད་འདུག་ཟེར་དུས་ཙམ་པ་ད་སྔོན་མ་ནས་བཤད་བསྡད་པའི་གི་ཅིག་ཡུ་ཁུ་རེན་གི་ད་ཅི་ཟེར་གི་རེད་གོ་རང་བཙན་གི་གནས་བབ་ཅིག་ཡོད་རེད་པ། Independent status ལབ་ཡ། ད་དེ་རྩ་བ་ཉིད་ནས་འགྱུར་བ་འགྲོ་རྒྱུ་མེད་སོ། ད་དེ་ག་དུས་བྱུང་རེད་ཟེར་ཙམ་པ་1991་ལོ་ལ་ར་ཤི་ཡ་ནང་ནས་ཚུར་ཡུ་ཁུ་རེན་དེ་རང་བཙན་ཐོབ་ནས་ད་ཁོ་རང་ཚོ་གི་དམིགས་བསལ་གྱི་གནས་བབ་དེ་འདྲའི་རང་བཙན་གཙང་མའི་གི་གནས་བབ་ཐོག་ནས་དེ་ནས་བཟུང་ད་རྒྱལ་སྤྱི་གི་ཁོ་ས་མཚམས་དེ་འདྲ་བཟོས་བཞག་པ་ཆགས་བསྡད་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་གི་གནས་བབ་དེ་རང་འཇགས་འདུག་དགོས་རེད་མ་གཏོགས་པའི་གི་དེ་ནས་ཡུ་ཁུ་རེན་གི་རང་བཙན་གྱི་གནས་བབ་དེ་ལ་འགྱུར་བ་གཏོང་རྒྱུ་དེ་འདྲ་གང་ཡང་ཅིག་ཡོང་གི་མ་རེད་ཟེར་ནས་ད་ཁོ་རང་ཚོ་གི་སྐད་ཆ་དེ་འདྲ་ཅིག་བཤད་བསྡད་དུས་ད་ཌོ་ནལ་ཊམ་དང་ར་ཤི་ཡ་དེ་ཚོ་ཤོག་ཁག་གཅིག་ཏུ་ཆགས། དེ་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་དང་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་ཁོང་ཚོ་ཤོག་ཁག་གཅིག་ནས་ཆགས་པའི་ཐོག་ནས་ཁོ་རང་གཉིས་བར་གྱི་ད་ལྟ་སྐད་ཆ་ད་གནད་འགག་ཆེ་ཚད་དེ་ཚོ་ཡིན་ན་རྩ་བ་ཉིད་ནས་མི་མཐུན་པའི་གི་གནས་སྟངས་ཅིག་རེད་འདུག་དུས་ད་རེས་ཁོ་རང་ཚོ་ཐུག་པ་ཡིན་ན་དེ་ཙམ་འདྲ་ཅིག་རེད་མ་གཏོགས་པའི་གི་མཇུག་འབྲས་གང་ཡང་མི་ཡོང་ཡ་ལ་ཁོ་གཉིས་བར་ཉི་མ་གཅིག་མ་ཐུག་སྔོན་ལ་ཨ་ནི་ཅིག་སྐད་ཆ་དེ་ཚོ་བཤད་པ་ལ་ལྟ་བ་ཡིན་ན་དེ་འདྲ་ཅིག་གནད་དོན་ཆགས་བསྡད་ཤག་ད་འོ་ན་ཁོ་གཉིས་དངོས་གནས་དྲང་གནས་ཞི་འགྲིག་འོང་རྒྱུ་ལ་ལམ་ཁ་ཡོད་རེད་ཟེར་ན་ལམ་ཁ་ཡོད་དེ་ཡོད། ད་ལམ་ཁ་གཙོ་བོ་དེ་ང་རང་ཚོ་མི་གི་བསམ་ཤེས་དང་བསམ་བློ་གཏོང་རྒྱུ་དང་བསམ་བློ་གུ་ཡངས་པོ་རྒྱ་ཆེན་པོ་གཏོང་རྒྱུ་གི་ཐོག་ནས་རེད་ནི་ལས་མི་རེད། དེ་འདྲ་ཡིན་ན་ད་ཅིག་དང་པོ་ལམ་ཁ་དེ་འདྲ་ཡིན་ན་1991་ལོ་ལ་ ཡུ་ཁུ་རེན་རང་བཙན་གཙང་མ་ཐོབ་སོང་བ་དེ་དངོས་ཡོད་གནས་སྟངས་ཡིན་དུས། དེ་ལ་གཞིར་བཞག་པའི་གི་ཐོག་ནས་ཨ་ནི་ཅིག་རྒྱལ་སྤྱི་གི་ད་ས་མཚམས་བཟོས་ཡོད་ས་མཚམས་དེ་ཚོ་ཚང་མ་ཨ་ནི་ཅིག་ད་ག་རང་གནས་སུ་འཁེལ་བ་ཅིག་ཁོ་ཕར་བདའ་ཡ་ཅིག་དེ་འདྲ་ཅིག་བཟོས་པ་ཡིན་ན་རང་བཞིན་གྱི་ཞི་འཇགས་འགྲོ་ལེ་རེད། ད་དེ་ལ་དཔག་པའི་གི་ཡུ་ཁུ་རེན་ཟེར་རྒྱུ་དེ་ཨ་ནི་ཅིག་ཨང་ཅིག་སྒྲིག་འཛུགས་དེ་ཚོ་ནང་ལ་མི་འཛུལ་ཡ་གི་དེ་འདྲ་གི་ཁས་ལེན་བྱས་པ་ཡིན་ནམ་གནས་བབ་ཅིག་ཆགས་ཐུབ་ཀྱི་རེད། ཁོ་གཉིས་བར་ལ་མུ་མཐུད་ཅིག་ཞི་འགྲིག་ཅིག་ཡོང་ཐུབ་ཀྱི་རེད་དེ། ཡིན་པ་ཡིན་ནའི་དེ་འཛུལ་བ་ཡིན་ན་ཨ་ནི་ཅིག་མ་འོངས་པ་ལ་ར་ཤི་ཡ་གི་ག་རེ་བྱེད་རེད། ར་ཤི་ཡ་དེ་ཡིད་ཆེས་ཐུབ་ཡ་གི་རྒྱལ་ཁབ་ཅིག་རེད་པས། པུ་ཏིན་ཟེར་རྒྱུ་དེ་ཡིད་ཆེས་ཐུབ་ཡ་གི་འགོ་ཁྲིད་ཅིག་རེད་པས་ཟེར་དུས། དེ་མ་ཡིན་པ་དེ་ད་འདས་པའི་གི་ཁོ་གཉིས་བར་ལ་ཨ་ནི་ཅིག་དམག་རྒྱབ་དེ་དེ་འདྲ་གི་ཐོག་ནས་ཨ་ནི་སྐད་ཆ་གསལ་པོ་ཅིག་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ། དེ་ཡིད་ཆེས་ཐུབ་ཀྱི་ཡོད་མ་རེད། ད་སྤྱི་ཚོགས་ཅིག་དང་སྤྱི་ཚོགས་ཅིག་དང་ཕར་བརྒྱུད་ཅིག་མི་གཉིས་འདྲ་ཡིན་ན་རེད། ཁྱིམ་ཚང་གཅིག་ཡིན་ན་རེད། དེ་ནས་སྤྱི་ཚོགས་ཡིན་ན་རེད། ད་འཛམ་བུ་གླིང་གི་རྒྱལ་ཁབ་ཕར་ཚུར་སུ་འདྲ་ཅིག་ཡིན་པ་ཡིན་ན་མི་དང་མི་ཕན་ཚུན་ལ་ཡིད་ཆེས་ཡོད་པ་ཙམ་མ་ཡིན་པ་རང་རང་སོ་སོ་གི་སྐད་ཆ་ཅིག་བཤད་ན་དེ་ལ་འགན་ཁུར་ནས་ལག་བསྟར་བྱས་ནས་ཨ་ནི་ཅིག་ཡིད་ཆེས་འཕེར་བ་ཅིག་བྱེད་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བ། ད་མི་དང་མི་བར་རུ་རྒྱལ་ཁབ་དང་རྒྱལ་ཁབ་བར་རུ་གི་མཛའ་བརྩེ་ཟེར་ན་རེད། ཡང་ན་འབྲེལ་བ་ཡག་པོ་དེ་རྒྱུན་གནས་ཐུབ་རྒྱུ་དང་། སྤྱི་ཚོགས་ལ་བདེ་འཇགས་འོང་རྒྱུ་དང་། དེ་ནས་འཕེལ་རྒྱས་ཡོང་རྒྱུ། ད་དེ་འདྲ་ཅི་འདྲ་ཅིག་ཡིན་ན་ཡིད་ཆེས་ཟེར་རྒྱུ་དེ་ད་མི་གི་མི་ཚེ་ནང་ལ་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་རེད་བསྡད་པ་དེ་འདྲ་ཅིག་མི་རེད། དེ་ཡིན་ཙང་མ་ད་ཡིད་ཆེས་ཡོད་པ་ཡིན་ན་དེ་ནི་ག་རེ་ཡིན་ན་ད་ཧ་ལས་པ་གི་ཅིག་ཡག་པོ་ཅིག་འགྲོ་ཐུབ་རྒྱུ། བཟང་པོ་ཅིག་འགྲོ་ཐུབ་རྒྱུ། འཛུགས་སྐྲུན་གྱི་ཐད་ནས་ཡིན་ན་རེད། དེ་ནས་སྤྱི་ཚོགས་ཀྱི་བདེ་འཇགས་ཀྱི་ཐད་ནས་ཡིན་ན་རེད། ཞི་བདེ་གི་ཐོག་ནས་ཡིན་ན་རེད། ཧ་ལས་པ་གི་ད་གནད་འགག་ཆེན་པོ་ཅིག་རེད་ནི་རེད། ད་མི་དང་མི་ཕན་ཚུན་བར་ལ་ཡིད་ཆེས་མེད་པའི་གི་ད་དེ་འདྲ་གི་གནས་སྟངས་བྱུང་ན་ཁ་ནས་སྐད་ཆ་ཅིག་བཤད། དེ་ནས་དོན་དག་གི་ཐོག་ལ་ལས་ཀ་གཞན་པ་ཞིག་མགོ་བདེ་དྲན་འཁྲུག་གི་ལས་ཀ་ལས་སོང་ན་ཡིད་ཆེས་མེད་པའི་གི་རྣམ་པ་དེ་འདྲ་ཐོན་དུས། ཡིད་ཆེས་མེད་ཚར་དུས་མི་དང་མི་བར་ལ་དོགས་པ་རྣམ་རྟོག་མང་པོ་ཤར། དེ་ནས་སེམས་ལ་དཀའ་ངལ་མང་པོ་ཆགས། དེ་ནས་ཆི་ཟེར་གི་རེད་གོ་ད། སྤྱི་ཚོགས་ལ་ཡིན་ན་བདེ་འཇགས་མི་ཡོང་རྒྱུ། དེ་བཞིན་གྱི་འཕེལ་རྒྱས་ལ་ཡིན་ན་གནོད་འཚེ་ཆེན་པོ་གཏོང་རྒྱུ། ད་ཡིད་ཆེས་མེད་པའི་གི་མི་གི་ཡིན་ན་ད་ལས་ཀ་སྡུག་རུས་ངན་ཚད་བྱེད་བསྡད་པའི་གི་རང་རང་སོ་སོ་སྐད་ཆ་བཤད་རྒྱུ་ལ་འགན་མ་ཁུར་དེ་འདྲ་བྱས་སོང་ཡིན་ན་ད་ལས་ཀ་སྡུག་རུས་ངན་ཚད་ཚང་མ་ཡོང་བསྡད་ཀྱི་ཡོད་རེད་བ། ད་ཁ་ནས་གཏམ་སྙན་མོ་ཅིག་བཤད། དེ་ནས་རྒྱབ་ནས་སོ་སོ་ཁེ་ཕན་ཆེད་དུ་ལས་ཀ་འདྲ་མི་འདྲ་བྱས་ནས་མི་ལ་གནོད་བྱེད་རྒྱུ། ད་དེ་ཚོ་ཚང་མ་གཙོ་བོ་མི་གི་རང་རང་སོ་སོ་གི་སྐད་ཆ་བཤད་པ་དེ་ལ་རིན་ཐང་མ་བརྩི་བའི་ཐོག་ནས་དེ་ནས་མི་གི་ཡིད་ཆེས་མེད་པ་བཟོ་རྒྱུ་གི་དེ་འདྲ་གི་གནད་དོན་ཆགས་འོང་དུས། ཡིད་ཆེས་ཟེར་རྒྱུ་ཡོད་མེད་ཀྱི་ཐོག་ནས་ད་དགེ་མཚན་ཆེ་ཆུང་ཧ་ཅང་ཆེན་པོ་ཡོད་བསྡད་པ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཡིད་ཆེས་འཕེར་བ་ཅིག་བྱེད་ཡ་ལ་རང་རང་སོ་སོ་སྐད་ཆ་ག་རེ་བཤད་པ། ལག་བསྟར་ག་རེ་བྱེད་པ། ད་གྲོས་འཆམ་ག་རེ་བཞག་པ་དེ་ལག་བསྟར་ཐུབ་པ་གི་བཟོ་དགོས་རྒྱུ་དེ་ཁོ་ད་ག་རེ་ལབ་དགོས་རེད་ཅིག་ཁ་དན་ཚིག་ལ་གནས་པ་ཟེར་ནས་ང་ཚོ་ད་བོད་པ་གི་ཁ་རྒྱུན་བཤད་བསྡད་པའི་གི་ཧ་ཅང་གནད་འགག་ཆེ་བའི་གི་སྐད་ཆ་ཅིག་མི་རེད། དེ་ཡིན་ཙང་མ་ད་དེ་ཆགས་བསྡད་ཡོད་རེད། དེ་དེ་འདྲ་ཅིག་ཡིན་དགོས་པ་དེ་ད་དམིགས་བསལ་གྱི་རིན་ཐང་དེ་འདྲ་ཅིག་ཡོད་བསྡད་པའི་གི་སྐད་ཆ་གནའ་མི་གི་གཏམ་དཔེ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་མི་རེད། དེ་ཡིན་ཙང་མ་ད་ད་ལྟ་བར་དུ་བལྟ་བ་ཡིན་ན་དེ་དེ་འདྲ་གི་ཡིད་ཆེས་ཁོ་གཉིས་བར་ལ་མེད་ཚར་དུས་ད་ཡུ་ཁུ་རེན་ཟེར་རྒྱུ་དེ་བྱང་ཆིངས་སྒྲིག་འཛུགས་ལ་འཛུལ་མེད་དང་ཅིག་ད་དེ་འདྲ་གི་ཐོག་ནས་ཁོ་རང་ཚོ་གི་ཁས་ལེན་ཐུབ་ཡོད་རེད་མ། དེ་མི་ལེན་ཡ་དེ་ཨ་ནི་ཅིག་དམིགས་བསལ་པུ་ཏིན་གྱིས་ཐེངས་མ་མང་པོ་ལ་ཅིག་མགོ་སྐོར་གཡོ་སྒྱུ་འཕྲོག་རྒྱུ་གི་དེ་འདྲ་གི་གནད་དོན་ད་དེ་མ་ཡིན་པ་གི་གཞན་པ་གནས་ཚུལ་མང་པོ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་འདུག་དེ་འདྲ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་དངོས་གནས་དྲང་གནས་ཀྱི་དམག་འཁྲུག་དེ་བྱེད་དགོས་ཡོད་ན་མི་དང་མི་སྐད་ཆ་བཤད་པའི་ཐོག་ནས་ཨ་ནི་ཅིག་ད་རང་རང་སོ་སོ་ལ་འདང་ངེས་ཤེས་པ་གི་ས་ཆ་ཡོད་པ་ཡིན་ན་ཀྱང་ད་རུང་ས་ཆ་འཕྲོག་རེས་དང་ད་དེ་འདྲ་གི་ཆེད་དུ་ང་ཚོ་དམག་རྒྱག་མི་བསད་རེས་སྤྲང་མོ་གཏུག་བསྡད་གི་ཡོད་རེད་བ། ད་དེ་ཚོ་བསམ་བློ་ཞིབ་མོ་གཏོང་ནས་ང་ཚོ་ཚང་མ་ཨ་ནི་ཅིག་འགྲོ་བ་མི་གཅིག་མཚུངས་ཡིན་པའི་གི་ཐོག་ནས་འདུ་ཤེས་ཅིག་བཟུང་ནས་ཅིག་དེ་ནས་བསམ་བློ་གཏོང་ནས་ཅིག་བྱས་པ་ཡིན་ན་ད་དེ་ལམ་ཁ་ཡག་ཤོས་བཟོ་ལྟ་འདྲ་ཅིག་བསམ་ཤེས་ཀྱི་ཐོག་ནས་ཡིད་ཆེས་ཀྱི་ཐོག་ནས་ཟེར་རྒྱུ་ཡོད་རེད་བ། ད་དེ་མ་ཡིན་པ་གི་གཞན་པ་དེ་ནས་ཅིག་ཁྲག་ལེན་ཁྲོད་ལས་བྱས་བསྡད་ན། དེ་ནས་དུས་ནམ་ཡང་ཅིག་ཁོ་གཉིས་བར་ལ་ཅིག་ཞི་འགྲིག་ཡོང་ལེ་མ་རེད་ལ། དུས་ནམ་ཡང་ཨ་ནི་ཅིག་དཀའ་ངལ་དང་ཅི་ཟེར་གི་རེད་གོ་ད་སྡུག་བསྔལ་གི་ཕྱོགས་གཉིས་ཀ་ནས་ཡོང་དགོས་ཡ་དེ་དེ་འདྲ་གི་རྣམ་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་ཁོ་གཉིས་དངོས་སུ་ཐུག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དངོས་སུ་ཐུག་ནས་དེ་ནས་ག་རེ་བྱུང་སོང་། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ལྟ་བ་ཡིན་ན་ཁོ་གཉིས་ཐུག་པ་ཡིན་ན་ཀྱང་དེ་ཙམ་ཅིག་རེད་མ་གཏོགས་གཞན་པ་གང་གལ་ཅིག་ཡོང་ས་མ་རེད་བསམ་བསམ་འདྲ་ཅིག་ད་ཐུག་པ་ཡིན་ན་ཁོ་གཉིས་བར་ལ་ཡང་སྔོན་མ་ནང་བཞིན་གྱི་རྩོད་རྒྱག་ཡ་འདྲ་ཅིག་ཡོང་རྒྱུ་རེད་མ་གཏོགས་གཞན་པ་ཅིག་ཡོང་ས་མ་རེད་བསམ་བསམ་འདྲ་དེ་འདྲ་འདྲ་ཅིག་གནད་དོན་མི་འདུག་བ། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།